བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་2021ཕྱི་ཟླ་2པའི་ཚེས་25ཉིན་མོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19གི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་48པ་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་གསལ་བསྒྲགས་ཞུ་མཁན་ལ་ད་ལྟ་སྤྱི་ལུགས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་དང་ཁྲིམས་སྨན་པ་ཚེ་རིང་མཚམས་གཅོད་འདུག་ཆགས་ཡོད་ཞུ་ཡས་ཡིན། ཨ་ནི་ད་ལྟ་དོན་ཚན་དང་པོ་དེ་རྩ་བའི་ད་ལྟ་ཚོགས་ཆུང་ཁག་གི་ཨ་ནི་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ཡ་ལས་དོན་དང་དམིགས་བསལ་གྱི་ད་གྲངས་ཐོ་དེ་གི་དེ་ནི་མ་གཏོགས་ཞུ་ཡས་རེད། དེ་ཡིན་པ་ནས་རྩ་བའི་ད་ལྟ་ཚོགས་ཆུང་དང་པོ་དེ་ད་ལྟ་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ནི་བོད་མིའི་གི་གཞིས་ཆགས་ཁག་ལ་ད་ལྟ་སྒོ་དབྱེ་ཟུར་བཀག་ལ་ཞུགས་བསྡད་པའི་མི་གྲངས་དེ་293འདུག་ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་རང་ཁྱིམ་ལ་བཞུགས་སྡོད་མཁན་མི་གྲངས་དེ་141། ཨ་ནི་དེ་ནས་སོ་སོའི་ཚོགས་སྡེ་རེད། དེ་ནང་བཞིན་གྱི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་གི་ཟུར་བཀག་ཐོག་ལ་བཞུགས་བསྡད་པའི་མི་གྲངས་དེ་151བཅས་བསྡོམས་པས་ཀྱི་མི་293འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ཨ་ནི་འདས་པའི་ད་ལོ་གཅིག་རེད། ན་ནིང་སྤྱི་ཟླ་3པ་ནས་འདུག་བཞིན་བགོ་འགྲེམས་ཞུས་པའི་ཐོག་ནས་ད་ལྟ་བར་དུ་ལ་ད་བགོ་འགྲེམས་རིན་མེད་ཐོག་ལ་བགོ་འགྲེམས་ཞུས་པ་དེའི་གྲངས་ཀ་དེ་ཨ་ནི་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་26649འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེའི་ནང་ལ་གཙོ་བོ་འདྲ་བོ་ཅིག་ད་ལྟ་དམིགས་བསལ་གྱི་ད་ལྟ་ད་ནད་གཞི་ཕོག་པ་མི་རེད། དེ་ནང་བཞིན་གྱི་འབྲེལ་གཏུག་བྱུང་བ་རེད། དེ་ནང་བཞིན་གྱི་ད་ཟུར་བཀག་ཐོག་ལ་བཞུགས་བསྡད་པའི་མི་གྲངས་དེ་ཚོ་ལ་ད་རིང་བདུན་ཕྲག་དེ་ནང་ལ་ཏོག་ཙམ་མང་ང་འོ་འདུག་སེ་འགྲེམས་སྤེལ་གནང་བ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་མི་དགུ་ལ་འདུག་སེ་འབྲེལ་བ་གནང་ཐུབ་པ་བྱུང་ཤག་ཨ་ནི་དམིགས་བསལ་གྱི་ད་དཀའ་ངལ་ཆེ་བ་དེ་འདྲའི་གང་ཡང་མི་འདུག་དེ་ཡིན་པ་ནས་ད་རིང་གི་སེམས་ཁམས་འཕྲོད་བསྟེན་གྱི་འབྲེལ་བའི་ཐོག་ནས་ད་ལྟ་ཟླ་བ་གཉིས་སྔོན་ནས་ད་ལྟ་ལས་རིམ་ཅིག་རྩ་བའི་ད་ལྟ་Frontliners Workers གི་ Wellbeing Program ལབ་ནས་ད་ལྟ་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་ཚོ་གིས་ད་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ཨ་ནི་སོ་སོའི་གི་ལུས་སེམས་གཉིས་ཀའི་ཐོག་ནས་ད་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ད་ད་ལྟ་ད་དུང་ཡིན་ནའི་མུ་མཐུད་ནས་ད་ལྟ་ནད་པའི་ཐོག་ལ་འདུག་ཞབས་འདེགས་ཞུ་བསྡད་པའི་གནས་སྟངས་དེ་ཚོའི་ཐོག་ལ་ཨ་ནི་མདུན་ལ་ཞབས་ཞུ་གནང་མཁན་རྣམ་པ་ཚོ་གི་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་བདེ་འཇགས་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དེ་འདྲའི་ལ་ལྟོས་ནས་ཀྱི་ནི་ད་རིང་བདུན་ཕྲག་འདིའི་ནང་ལ་རྩ་བའི་ཟབ་སྦྱོང་གཉིས་ད་འདུག་གོ་སྒྲིག་ཞུ་ཐུབ་པ་བྱུང་ཤག་དེ་ཡང་ད་ལྟ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ནི་སེམས་ཁམས་ཀྱི་འཕྲོད་བསྟེན་ལ་ག་འདྲས་བྱས་ནས་གནང་དགོས་དགོས་མེད་གནང་ཕྱོགས་དེ་ཚོ་རེད། ཨ་ནི་དམིགས་བསལ་གྱི་ད་རིང་བདུན་ཕྲག་དེ་ལ་ཨ་རིའི་ཨེམ་རོའི་གཙུག་ལག་ཁང་ནས་ནི་སློབ་དཔོན་ཆེན་མོ་གདན་འདྲེན་ཞུས་པའི་ཐོག་ནས་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19འདི་ལ་ཕན་པའི་སྔོན་འགོག་སྨན་ཁབ་ཀྱི་ད་ངོ་བོ་རེད། དེ་ནང་བཞིན་གྱི་དགེ་སྐྱོན་ག་རེ་ག་རེ་ཡོད་མེད་དེ་ཚོ་ཨ་ནི་བཤད་པའི་ཐོག་ནས་ཨ་ནི་ང་རང་ཚོ་གི་ད་མདུན་ལ་ཕྱག་ལས་གནང་མཁན་ཞབས་ཞུ་སྨན་པ་སྨན་ཞབས་འཕྲོད་ལས་པ་རྣམ་པ་གི་དེ་གའི་ཆ་ཚང་གི་ཨ་ནི་ཤེས་བྱ་དེ་གའི་དེ་མཁྱེན་པའི་ཐོག་ནས་ཨ་ནི་མི་མང་ལ་ལམ་སྟོན་བྱེད་ཡ་དེ་ཚོ་གལ་ཆེན་པོ་ཡིན་པའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་ད་སེམས་ཁམས་འཕྲོད་བསྟེན་ངོས་ནས་འདུག་སེ་ནས་ཟབ་སྦྱོང་ཁག་གཉིས་འདུག་གོ་སྒྲིག་ཞུ་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་ད་ཅིག་བརྟག་དཔྱད་རིམ་པ་དེ་ཚོ་གཞི་རྒྱ་ཆེ་བའི་བཏང་བ་གཞིར་བཟུང་གིས་ད་ལྟ་ང་རང་ཚོ་བོད་མིའི་གཞིས་ཆགས་ས་གནས་གྲངས་15ཙམ་ཞིག་ནང་ལ་ཨ་ནི་ཁྱོན་ད་རིང་བདུན་ཕྲག་ནང་ལ་ཨ་ནི་བརྟག་དཔྱད་བྱས་པ་དེ་མི་གྲངས་810འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ཏོག་དབྱིབས་གཉན་རིམས་19ལ་ཕན་པའི་གི་སྔོན་འགོག་སྨན་ཁབ་དང་འབྲེལ་བའི་དེ་ད་རིང་གི་བདུན་ཕྲག་འདིའི་ནང་ལ་ཨ་ནི་རྡ་རམ་ས་ལ་ཁུལ་ལ་མི་48དང་ཨ་ནི་མན་པཱཊ་ཁུལ་ལ་ཨ་ནི་འཕྲོད་ལས་པ་སྨན་ཞབས་པ་བཅས་བསྡོམས་པའི་གི་མི་12བྱས། ད་རིང་བདུན་ཕྲག་འདིའི་ནང་ལ་མི་60ལ་འདུག་བྱས་ནས་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་གི་སྨན་ཁབ་དེ་ད་ལྟ་འདུག་སེ་བརྒྱབ་ཐུབ་པ་བྱུང་ཤག་ཁྱོན་བསྡོམས་པའི་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་མདུན་ལ་ཕྱག་ལས་གནང་མཁན་ཞབས་ཞུ་བ་མི་གྲངས་406ལ་ཨ་ནི་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་སྨན་ཁབ་དེ་བརྒྱབ་ཟིན་པའི་གནས་སྟངས་འདུག་ཆགས་བསྡད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ས་གནས་སྤྱི་བཏང་དབུས་ལ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ནང་ལོགས་ཀྱི་ནང་སྲིད་ཚོགས་ཆུང་རེད། དེ་བཞིན་གྱི་ད་ས་གནས་འགོ་འཛིན་གཙོ་བོ་ཨ་ནི་འགན་འཁྱེར་བའི་ཐོག་ནས་ས་གནས་ཁག་ལ་ཚོགས་ཆུང་ཡོད་པའི་ཐོག་ནས་ད་ས་གནས་ཀྱི་ཚོགས་ཆུང་གི་ཐོག་ནས་ཨ་ནི་རྩ་བའི་གི་ད་རྒྱ་གར་གྱི་ད་ལྟ་ས་གནས་ཀྱི་ད་འཕྲོད་བསྟེན་སྨན་ཁང་རེད། དེ་ནང་བཞིན་གྱི་འབྲེལ་ཡོད་དཔོན་རིགས་ཁག་འདུག་སེ་ལ་ཐུག་འཕྲད་ཞུས་པའི་ཐོག་ནས་བོད་མི་རྣམས་ལ་ཨ་ནི་གཅིག་མཚུངས་ཀྱི་རོགས་རམ་དེ་གའི་དེ་མཐུན་འགྱུར་བྱ་ཐབས་ཡོང་ཡག་གི་དེ་འདྲའི་ཐོག་ལ་ཨ་ནི་ས་གནས་མི་སྣ་ཐུག་འཕྲད་གནང་ཡག་རེད། དེ་བཞིན་གྱི་ད་ལྟ་ས་གནས་ཁག་ལ་ཡ་མི་ཡར་མར་འགྲུལ་བཞུད་བྱེད་མཁན་མང་པོ་ཡོང་གི་ཡོད་རེད། དེ་ཚོ་ཡིན་པ་ནས་ས་གནས་ལ་འབྱོར་བའི་སྐབས་སུ་ལམ་སྟོན་གནང་ཡ་རེད། དེ་ནས་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་ཡ་རེད། དེའི་སྐབས་སུ་ད་མཐུན་རྐྱེན་བྱ་ཡ་དང་ཨ་ནི་དམིགས་བསལ་གྱི་ད་ལྟ་བརྟག་དཔྱད་བྱེད་ཡ་དང་དེ་གའི་ཆ་ཚང་ཅིག་ད་ས་གནས་ས་ཐོག་ལ་ཨ་ནི་ཚོགས་ཆུང་གི་ནང་ཁོངས་ད་བདུན་ཕྲག་རེ་རེ་ལ་ཚོགས་འདུ་ཚོགས་པའི་ཐོག་ནས་ལམ་སྟོན་གཞིར་བཟུང་གིས་ད་ས་གནས་ས་ཐོག་ལ་འདུག་བྱས་ནས་ཕྱག་ལས་ གནང་བཞིན་པ་འདུག་གནས་སྟངས་རེད་ཤག་ཞུ་ཡས་ཡིན། དེ་ནས་དོན་ཚན་གཉིས་པ་དེ་རྩ་བའི་ད་བདུན་ཕྲག་གཅིག་གི་ནང་ལོགས་ལ་ནི་ནད་གཞི་ཕོག་པ་གྲངས་ཀ་དེ་དེ་ནས་མར་འདུག་ཟེར་ནས་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་རིང་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པ་མི་གྲངས་དེ་10་ཆགས་བསྡད་ཀྱི་འདུག་ཞིབ་ཕྲ་དེ་ད་ལྟ་སྤོན་ཊོ་གཞིས་ཆགས་ནས་མི་གཅིག་རྡ་རམ་ས་ལ་ཁུལ་ནས་མི་གཅིག་ད་ལྟ་མོན་གྷོ་ཁུལ་ནས་མི་ལྔ། སྦེལ་ཀོབ་ཁུལ་ནས་མི་གཉིས་བྱས། མན་པཱཊ་ཁུལ་ནས་མི་གཅིག་བྱས། བསྡོམས་པས་མི་10་འདུག་ཆགས་བསྡད་ཀྱི་འདུག་ཆ་ཚང་རྒྱ་གར་ནང་ལོགས་ལ་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་སྐྱེས་པ་གྲངས་དེ་བཞི་དང་བུད་མེད་གྲངས་དྲུག་རེད་ཤག་ཨ་ནི་ལོ་ན་མཐོ་ཤོས་དེ་90་དང་ཨ་ནི་ལོ་ན་ཆུང་ཤོས་དེ་ལོ་15་བྱས་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ནང་ལོགས་ནས་ནད་རྟགས་དམིགས་བསལ་མེད་པ་དེ་མི་དྲུག་དང་ཨ་ནི་ནད་རྟགས་ཅུང་ཟད་མངོན་པ་མི་གྲངས་དེ་མི་བཞི་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། སྟབས་ལེགས་པ་གཅིག་ལ་ད་རིང་བདུན་ཕྲག་འདིའི་ནང་ལ་ནད་ཡམས་འདིའི་རྐྱེན་པས་ཀྱི་བོད་མི་འདས་གྲོངས་སོང་བ། ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་དེ་འདྲའི་གང་ཡང་འབྱོར་མ་སོང་ཞུ་ཡ་ཡིན། ཁྱོན་བསྡོམས་པས་ཀྱི་ད་རྒྱ་གར་དང་བལ་ཡུལ་ནང་ལོགས་ཀྱི་གནས་སྟངས་ཞུས་པ་ཡིན་ན་ད་ལྟ་བར་དུ་ལ་ཨ་ནི་ནད་གཞི་ཕོག་པ་མི་གྲངས་དེ་1540་དང་ཨ་ནི་དེའི་ནང་ལོགས་ནས་ད་དྲག་སྐྱེད་བྱུང་ཡའི་མི་གྲངས་དེ་1480། ད་ད་བར་འདས་གྲོངས་སོང་བ་མི་གྲངས་དེ་མི་41། ཨ་ནི་ད་ལྟ་དངོས་སུ་ད་ནད་གཞི་ཕོག་པ་ཟེར་ནས་རེད། ཨ་ནི་ནད་གཞི་ཕོག་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་དེ་མི་གྲངས་19་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་འདི་ད་ལྟ་ས་གནས་ས་ཐོག་ནས་ད་ལྟ་ཚོགས་ཆུང་གི་ཨ་ནི་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་ཚན་པ་ལ་འབྱོར་བའི་གི་གྲངས་ཐོ་དང་གནས་སྟངས་འདི་ཚོ་འདུག་སེ་རེད་ཤག་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་རྩ་བའི་ད་མི་མང་ལ་ཐུགས་སྣང་ལམ་སྟོན་ཞིག་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། འདི་ཡིན་པ་ནས་རྩ་བའི་ད་ལྟ་གཅིག་གི་ས་གནས་ས་ཐོག་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་རེད། འཛིན་སྐྱོང་ངོས་ནས་དེ་ནས་མར་གསལ་བསྒྲགས་གནང་དགོས་ཡ་དང་ལམ་སྟོན་གནང་དགོས་ཡ་དེ་ཚོ་གཅིག་ཡིག་ཐོག་ནས་མར་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་མི་མང་རྣམས་ལ་ནི་ཡང་བརྙན་འཕྲིན་གྱི་ཐོག་ནས་རྒྱང་སྲིང་ཞུས་པའི་ཐོག་ནས་དེ་ནས་མར་ཁག་ཅིག་ཡང་གལ་ཆེ་ཆེ་འདྲ་བོ་དེ་ཚོ་གཅིག་ང་ཚོ་ཡང་དམིགས་བསལ་གྱི་ད་ཆེད་ལས་པའི་ལམ་སྟོན་དེ་ནས་མར་ཕྱི་ལུགས་དང་བོད་ལུགས་ཐོག་ནས་འདུག་གནང་ཞུ་བ་ནང་བཞིན་གྱི་ད་ད་བར་དུ་ལ་ད་འདས་པའི་ལོ་གཅིག་ནང་ལོགས་ལ་ད་འཛམ་གླིང་ཁྱོན་ཡོངས་ལ་ད་ཏོག་དབྱིབས་གཉན་རིམས་19་གི་ནད་གཞི་ཕོག་པ་གྲངས་ཀ་དེ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་མི་ས་ཡ་111་འདུག་ཆགས་བསྡད་ཀྱི་འདུག་འདིའི་ནང་ལོགས་ནས་ས་ཡ་2་ལྷག་ཙམ་ཅིག་ནི་ཨ་ནི་ད་ལྟ་ནད་ཡམས་འདི་རྐྱེན་པས་འདས་གྲོངས་སོང་བ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་སུ་བཀར་ནས་ད་ད་ལྟ་འཛམ་གླིང་ནང་ལོགས་ལ་ད་ནད་གཞི་འདི་ཛ་དྲག་ཤོས་དེ་ད་དུང་ཡིན་ནའི་United States of America ཨ་རི་ཨ་ནི་རྒྱལ་ཁབ་ནང་ལ་འདུག་ཆགས་བསྡད་ཤག་འདི་ཡིན་པ་ཡིན་ནའི་རྩ་བའི་ད་ཨ་རི་ནང་ལ་ཡིན་པ་ཡིན་ན་ཨ་ནི་འདས་པའི་གི་ལོ་ག་རེ་བརྒྱ་ཕྲག་གཅིག་ནས་རེད། བརྒྱ་ཕྲག་འདིའི་ནང་ལོགས་ལ་ནི་ད་ལྟ་འཕྲོད་བསྟེན་གྱི་ཐོག་ལ་ད་གོད་ཆག་ཟེར་ནས་རེད། ད་བྱུང་ཉེས་ཆེ་ཤོས་དེ་ད་ད་རིང་ཏོག་དབྱིབས་གཉན་རིམས་19་དེ་ཁྱབ་གདལ་ནད་ཡམས་འདིའི་ཁྱབ་གདལ་རྐྱེན་གྱིས་ཨ་ནི་གོད་ཆག་ཆེ་ཤོས་བྱུང་བ་དེ་ཨ་རི་གཞུང་གི་ངོས་ནས་དེ་ནས་མར་སྤྱིར་བཏང་གསལ་བསྒྲགས་དེ་ཚོ་ནང་ལ་སྤེལ་གྱི་འདུག་དེ་ཡིན་པ་ནས་ཨ་ནི་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ཐོག་ནས་ཡིན་པ་ནས་རེད། ཨ་ནི་ད་བར་དུ་ལ་ནད་ཡམས་འདིའི་རྐྱེན་གྱིས་ད་མི་འདས་གྲོངས་སོང་བ་མི་འབུམ་5་ལྷག་བྱུང་བ་དེ་ཚོའི་གི་ཨ་ནི་མི་བྱེ་བྲག་རེད། དེ་ནང་བཞིན་གྱི་ཁྱིམ་ཚང་བུ་ཕྲུག་ཚང་མ་ལ་ཡིན་ནི་གཅིག་གི་ཚེ་འདས་དེ་ཚོའི་གི་ཆེད་དུ་ལ་གདུང་སེམས་མཉམ་སྐྱེད་རེད། དེ་ནང་བཞིན་གྱི་མྱ་ངན་གྱི་མཚོན་བརྗོད་ལ་ད་རྒྱལ་ཁབ་ཀྱི་རྒྱལ་དར་ཡིན་པ་ནས་ཕྱེད་ཀ་ཙམ་མར་ཕབ་ཡ་དེ་འདྲའི་གི་གནས་སྟངས་ཡང་བྱུང་ཤག་ཞུ་ཡས་ཡིན། དེ་ཚོ་ཡིན་པ་ཡིན་ནའི་སྤྱིར་བཏང་རྒྱལ་ཁབ་ནང་ལོགས་ཛ་དྲག་པའི་གནས་སྟངས་དེ་ཚོ་ལ་བརྟེན་ནས་དེ་རྒྱལ་ཁབ་ཀྱི་སྲིད་འཛིན་དང་འཛིན་སྐྱོང་ངོས་ནས་འདུག་སེ་གནང་བྱས་པ་རེད་ཤག་དེ་ནས་ད་ལྟ་ཡུ་རོབ་ཁུལ་ལ་ཆ་བཞག་པ་ཡིན་ན་ཡུ་རོབ་ཁུལ་ལ་ད་བར་དུ་ལ་ཨ་ནི་ནད་ཡམས་ནད་གཞི་འདི་ཕོག་པ་མི་གྲངས་འདི་ས་ཡ་37་ལྷག་འདུག་ཟེར་ནས་ཡར་རྒྱས་འགྲོ་གི་འདུག་ད་ད་ལྟ་ང་རང་ཚོ་རྒྱ་གར་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོ་བོད་མིའི་གི་གཞིས་ཆགས་རེད། དམིགས་བསལ་གྱི་ད་སློབ་གྲྭ་ཁག་དང་མང་པོ་ཅིག་ང་རང་ཚོ་གི་ད་ལྟ་བོད་མིའི་གཞིས་ཆགས་དང་ཐད་ཀར་འབྲེལ་བ་ཡོད་པ་དེ་ད་རྒྱ་གར་ནང་འདྲ་བོ་ཆ་བཞག་འདུག་རྒྱ་གར་ནང་ལ་ཡིན་པ་ཡིན་ན་ད་བར་དུ་ལ་ནད་གཞི་ཕོག་པའི་མི་གྲངས་དེ་ས་ཡ་11་ལྷག་འདུག་སྐྱེས་འགྲོ་གི་འདུག་ཨ་ནི་འདས་པའི་གི་ཆུ་ཚོད་24་ནང་ལ་རྩ་བའི་ད་ནད་གཞི་ཉི་མ་གཅིག་ལ་ནད་གཞི་ཕོག་ཡ་དེ་ཉིན་མཚན་གཅིག་ལ་ནད་གཞི་ཕོག་ཡ་དེ་13700་ལྷག་འདུག་ཟེར་ནས་བྲིས་བསྡད་ཀྱི་འདུག་ཨ་ནི་ཡིན་ནའི་གི་ད་རྒྱ་གར་དེ་ད་ལྟ་རྒྱལ་ཁབ་ད་ཚང་མའི་ནང་ལོགས་ནས་ད་ལྟ་འདས་གྲོངས་སོང་བའི་གྲངས་ཀ་དེ་ཡིན་པ་ཡིན་ན་ཚད་མཐོ་ཤོས་ཚད་ད་ལྟ་དམའ་ཤོས་དེ་རེད་ཤག་ཚད་1.42%་རེད་ཤག་ཨ་ནི་དམིགས་བསལ་གྱི་ད་དྲག་སྐྱེད་སོང་ཡ་གྲངས་ཀ་དེ་རྒྱ་གར་ལ་ཡིན་པ་ཡིན་ན་བརྒྱ་ཆ་དེ་99.21་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ད་ནད་གཞི་ཕོག་པ་ཟེར་ནས་རེད། Active cases དེ་མི་འབུམ་གཅིག་དང་ཕྱེད་ཀ་ལྷག་ཞིག་འདུག་ད་བརྒྱ་ཆ་དུ་མ་སོང་ནས་བརྒྱ་ཆ་1.37་འདུག་ཟེར་ནས་ད་རྒྱ་གར་ནང་ལོགས་ཀྱི་སྤྱི་བཏང་གི་ནད་ཡམས་ཀྱི་གནས་སྟངས་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་གཅིག་བརྟག་དཔྱད་འདྲ་བོ་རིམ་པ་འདྲ་བོ་ཞུས་པ་ཡིན་ན་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་ད་བརྟག་དཔྱད་བྱས་པ་དེ་ལ་ད་གཅིག་ཉིན་མཚན་གཅིག་ལ་ད་མི་འབུམ་བདུན་ལྷག་ཅིག་ཉི་མ་རྟག་པར་རེ་ཞིག་འདུག་བརྟག་དཔྱད་བྱས་བསྡད་པའི་གནས་སྟངས་རེད་ཤག་ད་བར་དུ་ལ་ཨ་ནི་བརྟག་དཔྱད་བྱེད་ཡས་མི་གྲངས་དེ་ས་ཡ་213་འདུག་ཆགས་བསྡད་ཀྱི་འདུག་ ད་རྒྱ་གར་ནང་ལོགས་ལ་ད་ལྟ་ཏོག་དབྱིབས་གཉན་རིམས་19་སྔོན་འགོག་སྨན་ཁབ་དེ་བརྒྱབ་ཡས་ད་འགོ་བཙུགས་པ་ནས་བྱས་ནས་ད་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ད་གཞི་རྒྱ་ཆེ་ཤོས་དེ་ཆགས་བསྡད་དུས་ག་ནས་ཨ་ནི་ཉི་མ་གཅིག་ལ་ཨ་ནི་ད་ལྟ་སྔོན་འགོག་སྨན་ཁབ་དེ་མི་འབུམ་5་ལྷག་ལ་འདུག་སེ་བརྒྱབ་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ལྟ་བར་དུ་ལ་ད་སྤྱིར་བཏང་ནས་རྒྱ་གར་གཞུང་གིས་འཆར་གཞི་བྱས་པ་ཡིན་ན་རིམ་པ་དང་པོ་གཉིས་པ་གསུམ་པ་དེ་ནི་མར་བང་བསྒྲིགས་པའི་ཐོག་ནས་རིམ་པ་དང་པོ་དེའི་ནང་ལོགས་ལ་སྨན་པ་དང་སྨན་ཞབས་རེད། དེ་ནང་བཞིན་གྱི་མདུན་ལ་ཕྱག་ལས་གནང་མཁན་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ནས་ད་འདས་པའི་ཉི་མ་39 40་ཡས་མས་ལ་ཨ་ནི་ད་ལྟ་ས་ཡ་12་ལྷག་འདུག་ཟེར་ནས་སྔོན་འགོག་སྨན་ཁབ་དེ་བརྒྱབ་ཟིན་པའི་གནས་སྟངས་འདུག་ཆགས་བསྡད་ཤག་ཞུ་ཡས་ཡིན། ཨ་ནི་ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་ད་མངའ་སྡེ་འདྲ་བོ་ཆ་བཞག་པ་ཡིན་ན་མངའ་སྡེ་མ་ཧཱ་རཱཤ་ཊ་རེད། ཀེ་ར་ལ་རེད། འདི་ནང་བཞིན་གྱི་ཆ་ཏིས་གར་ད་ལྟ་ང་རང་ཚོ་མེན་པར་གཞིས་ཆགས་ཁུལ་ལ་ཡོད་པའི་ཆ་ཏིས་གར་རེད། འདི་ནང་བཞིན་གྱི་པན་ཇབ་དང་ཧ་རི་ཡ་ན་ཇམ་མུ་ཀཱཤ་མིར་དེ་འདྲའི་གི་མངའ་སྡེ་ལྔ་དྲུག་ཙམ་ཅིག་ལ་ཨ་ནི་འདས་པའི་བདུན་ཕྲག་རེ་ཉི་མ་ཁ་ཤས་ནང་ལོགས་ལ་ཨ་ནི་ནད་གཞི་འདི་ཕོག་པའི་གྲངས་ཀ་དེ་ཡ་ཚད་མཐོ་པོ་འདུག་ཆགས་བསྡད་ཀྱི་འདུག་ད་དེ་ཚོ་ཡིན་པ་ཡིན་ན་རྩ་བའི་རྒྱ་གར་ནང་ལོགས་ལ་ད་ལྟ་ཏོག་དབྱིབས་གཉན་རིམས་19འི་གི་ད་གཉན་སྲིན་གྱི་ངོ་བོ་འགྱུར་བ་ལ་བརྟེན་ནས་ཀྱི་ཨ་ནི་ནད་གཞི་ཕོག་པ་དེ་ཡིན་དང་མིན་དེ་འདྲའི་གི་ཐོག་ལ་ད་ལྟ་རྒྱ་གར་གྱི་ICMR་གི་དམིགས་བསལ་ཐག་ཆོད་པ་དེ་འདྲའི་ད་གང་ཡང་བྱུང་མི་འདུག་དེ་ཡིན་ནའི་ད་ལྟའི་ཆ་ལ་ཉམས་ཞིབ་བྱེད་བཞིན་པའི་གི་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། དེ་ཚོ་ཡིན་པ་ཡིན་ནའི་ད་རྒྱ་གར་ནང་ལོགས་ལ་གཉན་སྲིན་ངོ་བོ་འགྱུར་བའི་གི་རྣམ་པ་དེ་ལ་བརྟེན་ནས་ནི་ནད་གཞི་མི་གཅིག་ནས་གཅིག་ལ་འགོས་ཡས་དེ་ཉེན་ཁ་དེ་མ་སོང་ནས་དཔེ་མི་སྲིད་ཆེན་པོ་ཡོད་དུས་ག་ནས་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་གྲངས་ཀ་དེ་ཏོག་ཙམ་ཅིག་འཕར་བསྡད་དུས་ག་ནས་ང་རང་ཚོའི་བོད་མིའི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་སློབ་གྲྭ་ཡར་འགོ་ཚུགས་པའི་སྐབས་སུ་རེད། ཨ་ནི་མི་ཕ་མ་རེད། སློབ་ཕྲུག་རེད། དེ་འདྲའི་མང་པོ་ཅིག་ཡར་མར་འགྲུལ་བཞུད་བྱེད་བསྡད་པ་རེད། ཨ་ནི་ལོ་གསར་གུང་སེང་ཚར་བྱས་ད་མི་ཁ་ཤས་ཡང་ཚུར་ལོག་བསྡད་པའི་གནས་སྟངས་དང་དེ་འདྲའི་གི་གང་ལྟར་འགྲུལ་བཞུད་ཀྱི་བྱེད་པའི་སྐབས་སུ་ལ་གཙོ་བོ་ད་མངའ་སྡེ་དེ་ཚོ་བརྒྱུད་ནས་ཁ་ཤས་དེ་ཚོ་བརྒྱུད་ནས་འགྲོ་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་དེ་ཚོ་མ་བརྒྱུད་པ་ཡིན་པ་ཡིན་ནའི་གནམ་ཐང་རེད། འདི་ནང་བཞིན་གྱི་མེ་འཁོར་བབས་ཚུགས་རེད། རླངས་འཁོར་བབས་ཚུགས་དང་དེ་ཚོའི་བརྒྱུད་ནས་ནི་མི་མང་པོ་ཅིག་དང་མི་འདུ་འཛོམས་ཆེན་པོ་དེ་འདྲས་དང་མང་པོ་ལ་ཕར་ཚུར་འབྲེལ་བ་བྱུང་དུས་ག་ནས་དེ་ཚོ་ཡིན་ནའི་དཔེ་མི་སྲིད་ད་ཉེན་ཁ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཚོའི་གི་ཐོག་ལ་ནི་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་འགྲུལ་བཞུད་སྐབས་སུ་ལ་ནི་མངའ་སྡེ་ད་ལྟ་ཀེ་ར་ལ་དང་མ་ཧཱ་རཱཤ་ཊ་ཁུལ་ནས་ཡིན་པ་ཡིན་ན་ཨ་ནི་ཡང་དེ་RT-PCR་ལ་ནི་ད་ལྟ་བརྟག་དཔྱད་བྱས་པའི་གི་ད་ལྟ་ནད་གཞི་མེད་པའི་གི་ཨ་ནི་ད་ལྟ་བརྟག་དཔྱད་ཀྱི་གྲུབ་འབྲས་དེ་འཁྱེར་ནས་འགྲོ་དགོས་པའི་གནས་སྟངས་དེ་འདྲའི་ཅིག་ལམ་སྟོན་དེ་འདྲའི་ཁག་ཅིག་འདུག་ནའང་དེ་གའི་དེ་གཅིག་རེད། ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་བརྟག་དཔྱད་ད་ལྟ་ཅིག་སྔོན་འགོག་སྨན་ཁབ་དེ་སྔོན་འགོག་སྨན་ཁབ་དང་འབྲེལ་ནས་ད་ལྟ་རིམ་པ་གཉིས་པ་དེ་ད་ལྟའི་ཆ་ལ་ད་སྤྱི་ཟླ་3་པའི་ནང་ལ་འདུག་ཟེར་ནས་ད་ལྟ་ལོ་60་ཡན་རེད། དེ་ནང་བཞིན་གྱི་ལོ་45་ཡན་གྱི་ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་ཅིག་སྙིང་དང་ཁྲག་ཤེད་དང་གཅིན་སྙི་ལ་སོགས་པ་དེ་འདྲའི་ནད་གཞི་ཡོད་པ་དེ་ཚོ་ལ་ཨ་ནི་ཏོག་དབྱིབས་གཉན་རིམས་19འི་སྔོན་འགོག་སྨན་ཁབ་དེ་སྤྱི་ཟླ་3་པའི་གི་ཚེས་ཤར་ནས་འདུག་སེ་རྒྱབ་ཡ་འགོ་བཙུགས་ཀྱི་འདུག་ད་དེ་ཚོ་ཡིན་པ་ཡིན་ན་རྩ་བའི་གཅིག་གི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ས་གནས་ས་ཐོག་ལ་ས་གནས་འགོ་འཛིན་རེད། འཕྲོད་བསྟེན་སྨན་ཁང་འགན་འཛིན་ལ་དེ་ནས་མར་ལམ་སྟོན་དང་ཨ་ནི་གཅིག་གི་ས་གནས་ཀྱི་ད་ལྟ་ང་རང་ཚོའི་བོད་མི་ལོ་ན་བགྲེས་པ་རེད། དམིགས་བསལ་གྱི་ད་ལྟ་བླ་གཉན་གྱི་ན་ཚ་ཡོད་པ་དེ་ཚོའི་གི་གྲངས་ཐོ་དེ་གའི་ཆ་ཚང་ཅིག་བསྡུ་རུབ་ཟིན་པའི་གནས་སྟངས་རེད། དེ་ཚོ་ཡིན་པ་ཡིན་ནའི་ད་ཅིག་སྔོན་འགོག་སྨན་ཁབ་ཀྱི་རྒྱབ་པའི་དུས་ཚོད་འདུག་སེ་སླེབས་ཡོང་དུས་ག་ནས་ཨ་ནི་ས་གནས་ས་ཐོག་ལ་ཨ་ནི་དེ་ནས་མར་ལམ་སྟོན་ཕུལ་ཡ་རེད། དམིགས་བསལ་གྱི་ད་མི་སྒེར་ལ་ཡ་ཨ་ནི་སྔོན་འགོག་སྨན་ཁབ་མ་བརྒྱབ་གོང་ནས་ད་ལྟ་དེབ་སྐྱེལ་བྱེད་དགོས་ཡ་དེ་འདྲས་འདུག་ཡང་མཉེན་ཆས་ཁ་ཤས་ཕབ་ལེན་བྱེད་དགོས་ཡ་དེ་འདྲས་འདུག་ད་དེ་ཚོའི་ནང་ལ་འགེངས་ཤོག་བཀང་ཡ་དང་དེ་ཚོ་ཅིག་ས་གནས་ས་ཐོག་གི་ད་ལྟ་ཚོགས་ཆུང་གི་འདུག་སེ་འགན་འཁྱེར་བའི་ཐོག་ནས་གནང་ཡ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ད་དམིགས་སུ་བཀར་ནས་ད་རེས་ང་ཚོ་ད་སྤྱི་ཟླ་རྩ་བའི་ད་ཁ་སང་2020་གི་སྤྱི་ཟླ་10་པ་11་ཙམ་ནས་ང་ཚོ་བོད་པའི་གི་སློབ་གྲྭ་ཁ་ཤས་ཅིག་ཏུ་སྒོ་ཕྱེ་ཐུབ་པ་སྒོ་ཕྱེ་ཐུབ་ཡོད་རེད། ད་ཡིན་ནའི་གི་ད་ལྟའི་ནད་ཡམས་དེ་ཛ་དྲག་རུ་གནས་སྟངས་ཕྱིན། འདི་འདྲའི་ཆ་ནས་ད་ལྟ་གནས་སྐབས་འདུག་སེ་ནས་ད་ལྟ་སློབ་གྲྭ་སྒོ་བརྒྱབ་ཡོད་རེད། དེ་ཡིན་ནའི་གི་ད་ད་རིང་གི་ད་ཅིག་སློབ་གྲྭའི་ད་མ་སོང་ནས་ཨེ་ཀ་ཌེ་མིག་ད་ཅིག་གི་ལོ་གསར་པ་འགོ་ཚུགས་དུས་ག་ནས་སྤྱི་ཟླ་3་པ་ནས་ད་ཡང་སློབ་གྲྭ་མང་པོ་ཅིག་ད་རིམ་པ་བྱས་ནས་སྒོ་ཕྱེ་ཡ་འདུག་གནས་སྟངས་ཀྱི་གསལ་བསྒྲགས་ད་འདུག་སྤེལ་བཞིན་པ་རེད། སྤེལ་གནང་ཟིན་པ་ནང་བཞིན་གྱི་ད་ལྟའི་ཆ་ལ་ཨ་ནི་སློབ་ཕྲུག་རེད། ཕ་མ་རེད། མང་པོ་ཅིག་ཡར་མར་འགྲུལ་བཞུད་འདུག་གནང་བཞིན་པའི་གནས་སྟངས་རེད། དེ་ཡིན་པ་ཡིན་ནའི་གཅིག་གི་གཙོ་བོ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་རེད། ཤེས་རིག་ལས་ཁུངས་རེད། སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་རེད། ཨ་ནི་སློབ་གྲྭ་སོ་སོའི་གི་དབུ་འཛིན་རེད། སློབ་སྤྱི་རེད། དགེ་ཆེ་རེད། དེ་ནང་བཞིན་གྱི་ད་འཛིན་སྐྱོང་ལས་སྣེ་ཚང་མས་ཀྱི་ཐུགས་ཁུར་བཞེས་པའི་ཐོག་ནས་རྒྱ་གར་དབུས་གཞུང་གི་ད་ལྟ་ལམ་སྟོན་ཅིག་2020་སྤྱི་ཟླ་10་པའི་ཚེས་5་ལ་སྤྱི་བཏང་སློབ་གྲྭ་སྒོ་ག་འདྲས་ཕྱེ་དགོས་རེད། དེ་ནང་བཞིན་གྱི་ད་ཅིག་SOP་ལ་ནི་ཕྱེ་སྟངས་ཕྱེ་ལུགས། སྒོ་མ་ཕྱེ་གོང་ནས་ག་རེ་ག་རེ་བྱེད་དགོས་ཀྱི་རེད། སྒོ་ཕྱེ་བའི་སྐབས་སུ་ལ་ཨ་ནི་ཡང་ལས་དོན་ག་རེ་བྱེད་དགོས་ཀྱི་རེད། སྒོ་ཕྱེ་ཚར་བའི་རྗེས་ལ་ཨ་ནི་ག་འདྲས་དེ་བྱེད་དགོས་ཀྱི་རེད། རྩ་བའི་དགེ་རྒན་དང་སློབ་ཕྲུག་དེ་ནང་བཞིན་གྱི་ད་ག་འདྲ་སློབ་གྲྭའི་ཁོར་ཡུག་ནང་ལ་ཞུགས་བསྡད་པའི་གི་ཨ་ནི་མི་མང་ཚང་མའི་གི་ད་ད་ལྟ་བདེ་འཇགས་འཕྲོད་བསྟེན་གྱི་བདེ་འཇགས་སྲུང་སྐྱོབ་དེ་ཚོའི་ཆེད་དུ་ལ་ཨ་ནི་ལམ་སྟོན་རྒྱ་གར་གཞུང་གིས་གནང་ཡོད་རེད། ཨ་ནི་དེ་ནས་འབྲེལ་ཡོད་ལས་ཁུངས་ནས་རེད། དེ་གའི་ཆ་ཚང་གནང་བའི་ཐོག་ནས་ཨ་ནི་སློབ་གྲྭ་གི་ད་ ད་གཙོ་ཆེ་ཤོས་དེ་སློབ་གྲྭ་སོ་སོ་སོའི་གི་དབུ་འཛིན་དང་སྤྱི་ཁྱབ་ཡིག་ཚང་རེད། དམིགས་བསལ་གྱི་ད་ལྟའི་གི་སློབ་གྲྭའི་ནང་ལོགས་ལ་ད་ནད་རིགས་སྔོན་འགོག་ཚོགས་ཆུང་དེ་བཞིན་གྱི་ད་བདེ་འཇགས་ཀྱི་ཚོགས་ཆུང་ཡོད་ཤག་རེད། ཚང་མ་ལ་འདི་ཚོའི་ཐོག་ནས་ནི་སོ་སོའི་གི་ད་ད་ལྟ་སློབ་གྲྭའི་གི་དགེ་སློབ་དང་ཨ་ནི་ཆ་ཚང་ལ་ཨ་ནི་འདུག་བྱས་ནས་བདེ་འཇགས་ཀྱི་ཐོག་ལ་ད་ལྟའི་གི་ཀོ་བིཌ་གཉན་རིམས་19་འདི་ད་ཁྱབ་གདལ་མ་འགྲོ་ཡ་རེད། དམིགས་སུ་བཀར་ནས་ད་སློབ་ཕྲུག་འདི་ཚོ་ལ་ཡ་འདི་འདྲའི་དཀའ་ངལ་མ་འཕྲད་ཡ་གི་འདི་འདྲའི་གི་ཐོག་ལ་ནི་གཅིག་གི་ལམ་སྟོན་རིམ་པ་འདུག་སྤེལ་བ་ནང་བཞིན་གྱི་ཨ་ནི་སློབ་གྲྭའི་གི་འཛིན་སྐྱོང་དང་ལས་སྣེ་ཚང་མ་གི་འདུག་བྱས་ནས་གནང་རོགས་གནང་བྱས་ནས་འདི་ཡང་བསྐྱར་ཞུ་ཡས་ཡིན། ད་ཡིན་ནའི་གཙོ་ཆེ་ཤོས་གཅིག་དེ་ཨ་ནི་ད་ལྟ་ང་རང་ཚོ་གི་སློབ་ཕྲུག་དེ་ཚོ་ལ་ནས་རེད། སོ་སོ་སོ་རག་ལས་ཀྱི་འདུག་དེ་ཡིན་པ་ཡིན་ནའི་དགེ་རྒན་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཡིན་པ་ཡིན་ནའི་སོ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 འི་ངོས་ནས་ཀྱི་ད་ལྟ་ཏོག་དབྱིབས་གཉན་རིམས་19་གི་སྔོན་འགོག་ད་གཙོ་ཆེ་ཤོས་དེ་ད་ལྟ་ང་ཚོ་ཁ་རས་གྱོན་ཡ་དེ་རེད། ཨ་ནི་ད་ལྟ་ལག་པ་གཙང་མ་འཁྲུ་ཡས་དེ་རེད། དེ་ནང་བཞིན་གྱི་ད་ནད་གཞི་དེ་གཙོ་བོ་གཅིག་མི་ནས་མི་ལ་ཚུར་འགོས་ཡོང་དུས་ག་ནས་དེ་ཉུང་མཐའ་ལ་རྒྱང་ཐག་མི་ཊར་6་རེད། དེ་ཚོ་བཞག་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་ཨ་ནི་སྔོན་འགོག་ཐབས་ལམ་དེ་ཚོ་མུ་མཐུད་ནས་བསྟེན་རོགས་གནང་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་སློབ་ཕྲུག་ཚོ་ཡིན་པ་ཡིན་ན་ཞལ་ལག་དེ་ཚོ་དུས་ཐོག་ལ་མཆོད་ཡ། དེ་ནང་བཞིན་གྱི་ད་གཉིད་དེ་ཚོ་དུས་ཐོག་ལ་ཁུག་ཡ། དེ་ནང་བཞིན་གྱི་ད་ཡང་སེམས་པ་གུ་ཡངས་པོ་བྱེད་ཡ། དེ་གའི་ཆ་ཚང་ཅིག་ད་ལྟ་ང་རང་ཚོ་ནད་ཡམས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ནད་རིགས་ད་ལྟ་ང་ཚོའི་གི་ད་ལུས་སེམས་ནུས་གསོ་ལབ་རོགས། ལུས་སེམས་ནུས་གསོ་ལབ་དུས་ག་ནས་དེ་གའི་དེ་ཆ་ཚང་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ནས་སློབ་ཕྲུག་སོ་སོ་སོ་གི་ད་འགན་བཞེས་པའི་ཐོག་ནས་དེ་ཚོ་ཅིག་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འཛིན་སྐྱོང་ངོས་ནས་ཡིན་པ་ནས་རེད། སློབ་གྲྭའི་གི་འཛིན་ཁང་རེད། ཉལ་ཁང་རེད། དེ་ནང་བཞིན་ཚོགས་ཁང་རེད། དཔེ་མཛོད་ཁང་རེད། གང་ལྟར་སློབ་ཕྲུག་འཛོམས་སའི་གི་ས་ཆ་དེ་ཚོ་ཡིན་པ་ཡིན་ནའི་རླུང་འགྲོ་ཡག་པོ་ཡོད་དགོས་པ། དེ་ནང་བཞིན་གྱི་ད་གཅིག་གི་བདེ་འཇགས་ཀྱི་རེད། དེ་ནང་བཞིན་གྱི་ད་ལྟ་ལག་པ་གཙང་མ་འཁྲུད་སའི་གི་མཐུན་འགྱུར་བྱ་ཡ་དང་དེ་གའི་ཆ་ཚང་ཅིག་འཛིན་སྐྱོང་སྒོ་ནས་གནང་དགོས་དམིགས་བསལ་གལ་ཆེན་པོ་རེད་ཆགས་ཀྱི་འདུག་དེ་ཚོ་གཅིག་ཨ་ནི་སློབ་གྲྭ་དང་འབྲེལ་བའི་ཐོག་ནས་སློབ་ཕྲུག་རེད། དགེ་རྒན་རེད། འཛིན་སྐྱོང་ངོས་ནས་ཚང་མའི་ངོས་ནས་འཐུས་ཤོར་མེད་པ་འདུག་བྱས་ནས་གནང་རོགས་གནང་བྱས་ནས་ཞུ་ཡས་ཡིན། ཨ་ནི་སློབ་ཕྲུག་ཕ་མ་རྣམ་པ་གལ་སྲིད་སློབ་གྲྭ་ཁག་ལ་དེ་ནས་མར་སློབ་ཕྲུག་སྐྱེལ་ག་ཕྱིན་བྱས་ཡང་སོ་སོ་ས་གནས་ལ་ལོག་ཕེབས་ཀྱི་ཡོད་ན། དེ་ཚོ་ཡིན་པ་ནས་ས་གནས་སོ་སོ་སོ་གི་ད་ལམ་སྟོན་ཡོང་གི་རེད། དམིགས་བསལ་གྱི་ས་གནས་འགོ་འཛིན་ད་ལྟ་ང་རང་ཚོ་བོད་རིགས་དང་འབྲེལ་བ་དེ་ས་གནས་འགོ་འཛིན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ས་གནས་འགོ་འཛིན་ངོས་ནས་ལམ་སྟོན་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཕྱི་ལོགས་ནས་ཕེབས་པ་དེ་ཚོ་ལ་ཨ་ནི་བརྟག་དཔྱད་བྱེད་པའི་གི་གྲུབ་འབྲས་ཆུ་ཚོད་ཅིག་གཏན་འབེབས་ཡོད་རེད། དེ་ཚོ་འཁྱེར་བའི་ཐོག་ནས་ཨ་ནི་ཅིག་སྤྱི་བཏང་ད་RT-PCR་ཡིན་ནའི་རེད། ད་ལྟ་RAT་གི་ཊེསི་ནེ་གེ་ཊིབ་ཡིན་པ་ཡིན་ནའི་གི་ད་དུང་ཡིན་ནའི་བདུན་ཕྲག་གཅིག་ཅིག་རིང་ཨ་ནི་མི་གཞན་པ་དང་འབྲེལ་བ་མ་གནང་ཡ་རེད། ཟུར་བཀག་ནང་ལ་བཞུགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་འདི་པ་ཡིན་ནའི་ཁ་ཤས་ཕྱི་ལོགས་ནས་སྤྱི་བཏང་ནས་བརྟག་དཔྱད་ཀྱི་གྲུབ་འབྲས་ད་ནེ་གེ་ཊིབ་འཁྱེར་ཡོང་པ་ཡིན་ནའི་གི་བདུན་ཕྲག་གཅིག་རྗེས་ལ་ཡང་བསྐྱར་བརྟག་དཔྱད་བྱེད་པའི་སྐབས་སུ་ལ་ཡང་ནད་གཞི་ཕོག་པ་དེ་འདྲའི་གནས་སྟངས་བྱུང་སོང་། ཨ་ནི་དེ་ཚོའི་གི་ད་ལྟ་གནས་སྟངས་དེ་ཚོ་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཕྱི་ནས་ད་ཕྱི་མི་ཕེབས་མཁན་ད་ལྟ་ཚུར་ལོག་ཡོང་མཁན་དེ་ཚོ་ཡིན་པ་ཡིན་ནའི་རེད། ད་ལྟ་དེ་ཊེསི་དེ་ནེ་གེ་ཊིབ་ཡིན་བསམ་ནས་ནད་གཞི་ད་འགོས་མེད་བསམ་ནས་སོ་སོ་མི་གཞན་པ་ལ་འབྲེལ་བ་གནང་ཡ་དེ་འདྲས་གནང་བ་ཡིན་པ་ཡིན་ན་ཨ་ནི་ཡང་དེ་ཉེན་ཁ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དེ་ཚོའི་བརྒྱུད་ནས་མི་གཅིག་ནས་གཅིག་ཕར་ཚུར་འབྲེལ་བ་བྱུང་བྱས་ཨ་ནི་གང་ལྟར་ནད་གཞི་དེ་ཡང་ཁྱབ་ཡ་འདུག་ཉེན་ཁ་ཆགས་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་ད་ཕ་མ་སོ་སོ་རེད། མི་ཚང་སྤྱི་བཏང་ནས་ད་མི་འགྲུལ་བཞུད་བྱེད་མཁན་རེད། ཕྱི་མི་ས་གནས་ལ་འབྱོར་བའི་སྐབས་སུ་ལ་ཨ་ནི་ཡང་བྱེད་སྒོ་ལམ་སྟོན་དེ་ཚོ་ཅིག་ས་གནས་སོ་སོའི་གི་ལམ་སྟོན་གཞིར་བཟུང་འདུག་ཅིག་གནང་རོགས་གནང་བྱས་ནས་ཞུ་ཡས་ཡིན། དེའི་རྗེས་ལ་ད་ལྟ་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་ནས་ད་ལྟ་ང་ཚོ་ཡང་ཝེག་སིན་དང་འབྲེལ་བ་རེད། དམིགས་བསལ་གྱི་ད་ཡང་ལམ་སྟོན་གལ་ཆེ་བ་དེ་གས་དེ་མ་ཅིག་དེ་ནས་མར་གསུང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཞུ་ཡས་དང་པོ་འདི་ལ་ད་རྒྱ་གར་ནང་ལ་ཨ་ནི་ཏོག་དབྱིབས་གཉན་རིམས་སྔོན་འགོག་ཁབ་འདི་ད་རིམ་པ་གཉིས་པ་ཕེ་སི་2་འདི་སྤྱི་ཟླ་3་པའི་གི་ཚེས་1་ལ་འདུག་སེ་མར་ཨ་ནི་འགོ་འཛུགས་གནང་ཡས་གནང་གི་ཡིན་པའི་གི་ད་རྒྱ་གར་དབུས་གཞུང་ནས་འདུག་སེ་གསལ་བསྒྲགས་གནང་འདུག་རིམ་པ་གཉིས་པ་འདིའི་ནང་ལ་ཨ་ནི་ལོ་ན་60་ཡན་འདབ་ལ་ཁབ་བརྒྱབ་ཡས་རེད་ཤག་འདི་མིན་པའི་ལོ་ན་45་ཡན་འདབ། ད་ཡིན་ནའི་གི་སྤྱི་བཏང་གི་ད་ན་ཚ་ན་བསྡད་མཁན་ཡོད་ར། ད་ཀོ་མོར་བིཌ་ལབ་ར། དཔེར་ན་ཆ་བཞག་ན་ཁྲག་ཤེད་དང་གཅིན་སྙི་བྱས། ཨ་ནི་སྙིང་དང་མཁལ་མ་ན་མཁན་འདི་ཚོ་ལ་ཨ་ནི་ཁབ་འདི་རིམ་པ་གཉིས་པ་ནང་ལོགས་ལ་ཕུལ་ཡས་རེད་ཤག་ཨ་ནི་སྔོན་འགོག་ཁབ་འདི་ཨ་ནི་གཞུང་སྨན་ཁང་དང་སྒེར་པ་སྨན་ཁང་གཉིས་ཀ་གི་བརྒྱུད་ནས་འདུག་སེ་མར་ཨ་ནི་བརྒྱབ་ཡས་རེད་ཤག་ད་གལ་སྲིད་གཞུང་སྨན་ཁང་ལ་བརྒྱབ་པ་ར་བྱས་ན་ཨ་ནི་རིན་པ་ཕུལ་དགོས་མི་འདུག་ད་ཡིན་ནའི་སོ་སོ་ཡང་གལ་སྲིད་སྒེར་པ་སྨན་ཁང་ལ་བརྒྱབ་ཡས་ཀྱི་འདོད་པ་ར་ཡོད་ན་ཨ་ནི་རིན་པ་འདུག་སེ་མར་ཕུལ་དགོས་འདུག་ཨ་ནི་རིན་པ་ག་ཚོད་ཡིན་མིན་འདི་ད་ལྟ་ཉི་མ་ཁ་ཤས་ཉི་མ་གཉིས་གསུམ་གྱི་ནང་ལོགས་ལ་ཨ་ནི་ཡང་གསལ་བསྒྲགས་གནང་གི་རེད། དེ་བྱས་ཨ་ནི་འདི་ནི་གཉིས་པ་འདི་ལ་ད་ལྟ་ད་སྔོན་འགོག་ཁབ་དང་འབྲེལ་བའི་ཐོག་ལ་ཨ་ནི་མི་མང་པོ་ཅིག་གིས་ད་ཅིག་དྲི་བ་འདྲ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་ད་ལྟ་སྔོན་འགོག་ཁབ་འདི་བརྒྱབ་ཚར་བའི་རྗེས་ལ་ ཨ་ནི་ཆང་རག་རིགས་འདི་ཚོ་བཏུང་ན་འགྲིག་གི་རེད་མ་རེད་ལབ་ནས་ད་དྲི་བ་ཞིག་འདུག་ད་འདིའི་ཐོག་ལ་ད་ལུང་པ་སོ་སོའི་གི་ད་ལམ་སྟོན་སྣ་ཚོགས་ཤིག་གནང་འདུག་མང་ཆེ་བ་གི་ད་དམིགས་བསལ་གྱི་དབྱིན་ཇི་ལུང་པ་ད་United Kingdom དེ་ཚོ་རིགས་ནང་དེ་ཚོ་ཁོ་རང་ཚོ་གི་ད་ཁྱད་ལས་པ་ཚོ་གི་ག་རེ་ལམ་སྟོན་གནང་གི་འདུག་ལབ་ན། ད་ད་ལྟ་སྤྱིར་བཏང་ཆང་རག་རིགས་དེ་ཚོ་གི་ཨ་ནི་གཟུགས་པོ་གི་སྔོན་འགོག་གི་ནུས་པ་ཞིག་ཡོད་ར། Immunity ལབ་ར། དེ་ཨ་ནི་འདུག་སེ་མར་ཨ་ནི་ཉུང་རུ་བཏང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཁབ་འདི་གི་ནུས་པ་ཆ་ཚང་ཅིག་ད་ཐོབ་ཡ་ལ་ཨ་ནི་བསྟེན་བྱ་བྱས་ནས་ཨ་ནི་སྔོན་འགོག་ཁབ་མ་བརྒྱབ་གོང་ནས་ཉི་མ་གཉིས་རིང་དང་ཨ་ནི་བརྒྱབ་ཚར་བའི་རྗེས་ལ་བདུན་ཕྲག་གཉིས་ཉུང་མཐའ་དེའི་རིང་ལ་ཨ་ནི་ཆང་རག་དེ་ཚོ་གི་མཆོད་ཡ་མི་འདུག་བྱས་ཙང་ང་ཚོ་ཡང་ཨ་ནི་ལམ་སྟོན་ད་ག་རང་ལ་ཨ་ནི་གཞི་བཞག་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ལག་ལེན་འདི་བཏང་རོགས་གནང་རོགས་བྱེད། ནི་གསུམ་པ་འདི་ལ་ད་རྒྱ་གར་ནང་ལོགས་ལ་སྤྱིར་བཏང་དམིགས་བསལ་མངའ་སྡེ་ཁ་ཤས་ཀྱི་ནང་ལོགས་ལ་ད་ཧ་ད་ཉིན་རེ་ཉིན་རེ་ན་ཚ་འདི་ཡང་འཕར་ཡ་འགོ་བཙུགས་ཤག་དམིགས་བསལ་གྱི་ད་མངའ་སྡེ་ད་ལྟ་མ་ཧཱ་རཱཤ་ཏྲ། ཀེ་ར་ལ་བྱས། ཨ་ནི་པན་ཇབ་དང་ཀར་ནཱ་ཊ་ཀ། ཏ་མིལ་ནཱ་ཌུ་འདི་ཚོ་རིགས་ལ། དེ་འདྲ་ཡིན་དུས་ཙམ་པ་ནི་སོ་སོའི་ངོས་ནས་ད་ཅིག་ལྷོད་ཡངས་འདི་མ་བཏང་ནས་ཨ་ནི་མུ་མཐུད་ནས་གཟབ་གཟབ་བྱེད་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་ཁ་རས་གྱོན་ཡ་བྱས། ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡ་དང་ཨ་ནི་མི་དང་མི་བར་ལ་རྒྱང་ཐག་འདི་ཡིན་གཅིག་མིན་གཅིག་ད་ལྟ་མུ་མཐུད་ནས་གནང་རོགས་གནང་། ད་འདི་མིན་པའི་ད་སོ་སོ་ནམ་རྒྱུན་སྤྱིར་བཏང་གི་འཕྲོད་བསྟེན་ད་ཡག་པོ་ཡོང་ཡ་ཆེད་དུ་ད་ཅིག་ཞལ་ལག་འདི་ཚོ་ཡིན་ནའི་རེད། ཨ་ནི་དུས་ཚོད་ཏག་ཏག་མཆོད་ཡ་དང་ཨ་ནི་ཟས་བཅུད་ལྡན་པ་མཆོད་ཡ་ར། ཚལ་རིགས་འདི་ཚོ་མང་པོ་ཟ་ཡ་དང་ཨ་ནི་ཤིང་ཏོག་དང་ཆུ་འདི་ཚོ་ཡག་པོ་འཐུང་ཡ་བྱས། ཨ་ནི་ཁ་ལག་ནང་ལོགས་ཚྭ་རིགས་དང་ཨ་ནི་ཞག་རྩི་རིགས་ཉུང་རུ་བཏང་ཡ་ར། ཨ་ནི་ཞོར་ལ་ཨ་ནི་ལུས་སྦྱོང་དེ་འདྲའི་ཉིན་ལྟར་དུ་རྩེ་ཐུབ་པ་ར་བྱས་ན་ཡང་གཟུགས་པོ་ལ་ཡག་པོ་ཕན་གྱི་ར། དེ་བྱས་དེ་ནས་ཐ་མག་རིགས་དང་ནི་ཐ་མག་དང་ཆང་རག་རིགས་དེ་ཚོ་ཡང་ཨ་ནི་གང་ཐུབ་ཐུབ་ཅིག་ཨ་ནི་ད་བྱུང་ན་ད་སྤང་ན་ཡག་ཤོས་ར། ཡང་དེ་མིན་ན་ཨ་ནི་ཉུང་རུ་ཉུང་རུ་ར་བཏང་ཡས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་། ད་དེ་ཚོ་སྤྱིར་བཏང་གཟུགས་པོ་ལ་ད་ཡག་པོ་མེད་པ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ཐ་མག་འདྲ་བོ་ཅིག་མ་རེད་ཅིག་ནི་གི་ད་ཐ་མག་འཐེན་མཁན་དེ་ཚོ་ལ་ཨ་ནི་ཀོ་བིད་ད་ལྟ་ཀོ་བིད་ན་ཚ་འདི་ཡིན་ནའི་གི་ཨ་ནི་ན་ཡ་གི་ཉེན་ཁ་གི་ཨ་ནི་ཆེ་ཡ་ཡོད་རེད། ད་ཧ་ད་ཐ་མག་འཐེན་མཁན་དེ་ཚོ་ཡང་སེ་ཡང་སེ་ལག་པ་དེ་ཚོ་ཁ་ལ་འཆམ་བྱེད་ཀྱི་ར། དེ་འདྲ་སོང་འགོ་ཡ་ཉེན་ཁ་གི་མཐོ་བ་ཡོད་རེད། ཨ་ནི་གལ་སྲིད་ན་ཚ་ན་བ་ར་ཅིག་ཡིན་ནའི་གི་ཨ་ནི་ཅིག་ད་ཐ་མག་གི་རྐྱེན་གྱིས་གློ་བ་དེ་ཚོ་ཨ་ནི་སྐྱོ་བོ་ཆགས་ཡིན་དུས་ཙམ་པ་ཨ་ནི་ན་ཚ་འདི་ཨ་ནི་ཤུགས་ཆེ་ཡ་ལ་ར་ཛ་དྲག་ག་ན་ཡ་གི་ཡང་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། འདི་བྱས། ནི་མཐའ་མ་དེ་ལ་ཨ་ནི་གསལ་བཤད་ཅིག་ཞུ་ཡིན། ད་ལྟ་ཨ་ནི་ཉེ་ཆར་བདེ་ལེགས་སྨན་ཁང་གི་ད་མིང་ཐོག་ནས་ར་ད་ཨི་མེལ་རྫུན་མ་ཅིག་ད་འདུག་སེ་ངེད་ཀྱིས་བཏང་རྒྱུ་ནང་བཞིན་ར་ཅིག་ཚོགས་པ་ཁག་མང་པོ་ཅིག་ལ་འདུག་སེ་བཀྲམ་འདུག་འདི་ཨི་མེལ་འདི་ཡང་ཨེ་ཀའུན་ཊི་རྫུན་མ་བཟོས་ནས་ར་ཅིག་Tibetan Delek Hospital Covid19@yahoo.com འདུག་སེ་བཟོས། དེ་ཨི་མེལ་འདི་གི་ཨ་ནི་ད་མེལ་སྤྱི་བཏང་ག་རེ་འདུག་ལབ་ན་ཨ་ནི་ལིང་ཅིག་བསྐུར་ཤག་ཨ་ནི་ལིང་འདི་ལ་ཨ་ནི་སོ་སོ་ཅིག་ད་ཧ་ད་མཇུག་མ་མ་འོངས་པ་ཨ་ནི་སྔོན་འགོག་ཁབ་འདི་རྒྱག་དགོས་བྱུང་ན་ཨ་ནི་ཅིག་ཆ་རྐྱེན་འདྲ་བོ་ཅིག་སོ་སོ་ཚང་འདུག་མི་འདུག་ཨ་ནི་ལྟ་ཡ་ལ་ཨ་ནི་ནེམ་ལབ་ཤག་ད་སྔོན་འགོག་ཁབ་ལ་ཨ་ནི་ཨེ་ལི་ཇི་བལ་རེད་འདུག་མི་འདུག་ལབ་ནི་ཨ་ནི་ལྟ་ཡ་ཆེད་དུ་ཨ་ནི་ལིང་ནེམ་ཡ་རེད་ཤག་ད་འདི་ཧ་ད་ཨ་ནི་དངོས་འབྲེལ་གང་ཡང་མ་རེད། ཧ་ད་བདེ་ལེགས་སྨན་ཁང་བརྒྱུད་ནས་ད་ངེད་ཀྱིས་དེ་འདྲའི་གང་ཡང་བཏང་མེད། ད་དེ་འདྲའི་མ་འོངས་པ་གི་ཡ་དེ་འདྲའི་བྱུང་སྲིད་པ་ར། དེ་འདྲའི་ཨ་ནི་ཨི་མེལ་དང་དེ་འདྲའི་ལིང་དེ་འདྲའི་ནེམ་དགོས་ན་ཁྱོན་ནས་ཨ་ནི་ཨེ་འདྲའི་ཨ་ནི་མ་ནེམ་རོགས་གནང་། གལ་སྲིད་ད་ང་རང་ཚོ་ང་ཚོ་ངོས་ནས་ད་ཅིག་གསལ་བསྒྲགས་ནད་ཡམས་འདི་སྐོར་ལ་ཡིན་ནའི་རེད། ཨ་ནི་ག་རེ་སྔོན་འགོག་ཁབ་འདིའི་སྐོར་ལ་ད་ཅིག་གསལ་བསྒྲགས་ཅིག་ཞུ་དགོས་ཡོད་ན། ཨ་ནི་ཧ་ད་ང་ཚོ་གི་ད་ལྟ་ནང་བཞིན་ཨ་ནི་གསར་འགོད་གསལ་བསྒྲགས་བརྒྱུད་ནས་ཡང་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བརྙན་འཕྲིན་ཡང་ན་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་འདུག་གསལ་བསྒྲགས་མ་ཨ་ནི་ཞུ་གི་རེད། ད་ད་མ་འོངས་པ་ལ་ཡང་ཨ་ནི་ཅིག་དཀྲོག་གཏམ་དེ་འདྲའི་རིགས་ད་ཅིག་ཁྱབ་མ་སྲིད་པ་མ་རེད། ཨ་ནི་དེ་འདྲའི་ཡོད་དུས་ཙམ་པ་སོ་སོ་ཚང་མས་ཀྱིས་ད་གཟབ་གཟབ་གནང་དགོས་ཡ་དེ་ཡང་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་རིང་ད་ག་རང་ཡིན། ཐུགས་རྗེ་གནང་།